སྦེང་ལོར་སྤྱི་འཐུས་གཙུག་ལག་སློབ་གཉེར་ཁང་གི་ངོས་འཛིན་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ད་བོད་སྐད་གསར་འགྱུར་གསན་གཟིགས་གནང་གར་ཕེབས་པ་དེ་ལ་ལྷན་རྒྱས་བྱོན་པ་ལེགས། ད་དེ་གལ་ཆེའི་གསར་འགྱུར་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་སྒྲོལ་མ་ཡིན། གསར་འགྱུར་གྱི་ནང་དོན་གཙོ་བོ་རྣམས་ནི། རྒྱ་གར་གྱི་མཁས་དབང་དམ་པ་མ་ཧཱཏ་མ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་མཐོ་སློབ་ཀྱི་ཁོར་ཡུག་གཙང་བཟོ་བྱས་པ། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་འདི་ག་མཐོ་སློབ་ཏུ་གཏམ་བཤད་གནང་དུ་ཕེབས་པ། འདི་ག་ཏཱ་ལའི་བླ་མ་མཐོ་སློབ་ཀྱི་སྐབས་གཉིས་པའི་འབུམ་རམས་པའི་སློབ་སྐབས་དང་པོའི་དངོས་སུ་འགོ་བཙུགས་པ། འདི་གའི་མཐོ་སློབ་ཀྱི་ལག་བསྟར་སྒྲིག་གཞིའི་ཁོངས་ཀྱི་གྱོན་ཆས་གྱོན་སྟངས་སྐོར་གཏན་འབེབས་བྱུང་བ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་སྦེལ་ཀོབ་བོད་ཁྱིམ་ཚན་རིག་སྡེ་ཚན་གྱི་སློབ་མ་རྣམས་ནས་ཤེས་ཡོན་ལྟ་སྐོར་དུ་སླེབས་པ། སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་སྲུང་བརྩི་བྱས་པ། རྒྱ་ཡིག་སློབ་སྐབས་གསར་པ་དངོས་སུ་འགོ་བཙུགས་པ། འཛིན་རིམ་12་ཐོན་པའི་བུ་མོ་པད་མ་ལྷ་མོས་འཛིན་རིམ་12་གྲུབ་འབྲས་ལེགས་སོན་བྱུང་བར་ཊི་སི་ཝི་ནས་ལེགས་གསོལ་གནང་བ། མཱི་སོར་གཙུག་ལག་སློབ་གཉེར་ཁང་གི་ཌོག་ཊར་བི་ཨར་ཨམ་བེད་ཀར་དང་ཁོང་གི་རྗེས་འཇུག་རྣམས་ནང་པར་གྱུར་ནས་ལོ་67་འཁོར་བའི་དུས་ཆེན་སྲུང་བརྩི་ཞུ་བ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་ལོ་ཡ་ལ་ཌིག་རི་ཀོ་ལེཇ་གཉིས་ཟུང་འབྲེལ་ཐོག་ཉིན་གཉིས་རིང་ཤེས་ཡོན་བརྗེ་ལེན་གྱི་ཟབ་སྦྱོང་གནང་བ། འབུམ་རམས་པ་རྒན་རིག་འཛིན་ལྷུན་གྲུབ་ལགས་ཀྱིས་བརྩམས་པའི་དཔེ་དེབ་གསར་པ་དབུ་འབྱེད་མཛད་པ། རྒྱ་གར་གྱི་མཁས་དབང་དམ་པ་མ་ཧཱཏ་མ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་དང་འབྲེལ་ཏེ་མཐོ་སློབ་ཀྱི་ཁོར་ཡུག་གཙང་སྦྲ་བྱས་པ། ཟླ་འདིའི་ཚེས་2་ཉིན་རྒྱ་གར་གྱི་མཁས་དབང་དམ་པ་མ་ཧཱཏ་མ་གྷན་དྷི་མཆོག་གི་འཁྲུངས་སྐར་དུས་ཆེན་ཡིན་པར་བརྟེན། འདི་གའི་མཐོ་སློབ་ཀྱི་དགེ་ལས་རྣམས་ནས་དམ་པ་ཁོང་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ་ནས་མཐོ་སློབ་ཀྱི་ཁོར་ཡུག་གཙང་བཟོ་བྱས་པ་དང་། ཁོར་ཡུག་གཙང་སྦྲ་བྱ་རྒྱུ་ནི་དམ་པ་ཁོང་གི་དགོངས་གཞི་དང་མཐུན་པའི་ལས་དོན་གལ་ཆེན་ཆགས་ཡོད་པ་དང་། ཁོང་གི་གསུང་དང་འབྲེལ་བའི་གཙང་སྦྲའི་གལ་ཆེན་རང་བཞིན་རྣམས། དགོས་དམིགས་ཆ་མཚོན་ན། ཁོར་ཡུག་ལ་གཙང་སྦྲ་སོགས་ཇི་ཙམ་ལེགས་ན་དེ་ཙམ་གྱིས་ནད་ཡམས་སྔོན་འགོག་འགོག་ཐུབ་པ་མ་ཟད། ཕྱི་མའི་མཐོང་ཡུལ་ལའང་གཙང་བའི་མཛེས་པ་བསྐྲུན་ཞིང་། གཞན་ཡིད་དགའ་ཞིང་ལུས་ཁམས་བདེ་བའི་དཔལ་དུའང་འགྱུར་གྱི་ཡོད་པ་བཅས་རེད། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་འདི་གའི་མཐོ་སློབ་ཏུ་གཏམ་བཤད་གནང་དུ་ཕེབས་པ། ཟླ་བ་སྔོན་མའི་ཟླ་མཇུག་ཚེས་29་ཉིན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་འོག་ནང་པའི་མཚན་ཉིད་རིག་པའི་སྐོར་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་དུ་འདི་གའི་མཐོ་སློབ་ཏུ་ཆེད་མངགས་ཕེབས་ཏེ་ཨ་ཀ་མའི་ཚོགས་ཁང་དུ་གཏམ་བཤད་གནང་ཡོད་པ་མ་ཟད། སྐབས་འདིར་སྨན་རྩིས་ཁང་མཐོ་སློབ་དང་འདི་གའི་མཐོ་སློབ་གཉིས་ཀའི་དགེ་ལས་སློབ་མ་རྣམས་མང་པོ་ཞིག་གཏམ་བཤད་དེར་མཉམ་ཞུགས་གནང་ཡོད་པ་རེད། དགེ་བཤེས་ལྷག་རྡོར་ལགས་ནས་གཏམ་བཤད་འདི་སྐབས་གཙོ་བོ་ནང་ཆོས་སྐོར་ཤེས་བྱ་དང་འབྲེལ་ཏེ་བོད་མིའི་ངོ་བོའི་ངོས་འཛིན་དང་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་པར་བདག་ཉར་ལེགས་པར་གནང་དགོས་ཤིང་། དེའི་ཐད་ནས་སློབ་སྦྱོང་བྱེད་རྒྱུ་འདི་གལ་ཆེན་པོ་ཡིན་པ་མ་ཟད། སློབ་སྦྱོང་ཧུར་ཐག་བྱས་པ་ལས་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་པ་བདག་ཉར་ལེགས་པར་ཐུབ་ཀྱི་ཡོད་པར་གསུངས་པ་དང་། གཉིས་ནས་ད་ལྟའི་དུས་སྐབས་འདིར་བོད་མིའི་ནང་ཁུལ་རྡོག་རྩ་གཅིག་སྒྲིལ་བྱས་ཡོད་པ་བཅས་གསུངས་ཡོད་པ་རེད། འདི་ག་ཏཱ་ལའི་བླ་མ་མཐོ་སློབ་ཀྱི་སྐབས་གཉིས་པའི་འབུམ་རམས་པའི་སློབ་སྐབས་དང་པོ་དངོས་སུ་འགོ་བཙུགས་ཟིན་པ། སྤྱིར་བཏང་འདི་གའི་མཐོ་སློབ་ཀྱི་སྐབས་གཉིས་པའི་འབུམ་རམས་པའི་སློབ་སྐབས་དང་པོ་དངོས་སུ་ཟླ་སྔོན་མའི་ཚེས་1་ནས་ཡར་ཚོགས་བྱུང་ཡོད་པ་མ་ཟད། སློབ་གཞིའི་ཆར་མཚོན་ན་ཞིབ་འཇུག་ཐབས་ལམ་གཙོ་བོ་གྱུར་པའི་འདི་ལོ་དམིགས་བསལ་ཟུར་ལྟའི་བསླབ་གཞི་ལ་གཙུག་ལག་རབ་འབྱམས་པའི་སློབ་གཞི་སྟེ་རྩོམ་རིག་དང་ལོ་རྒྱུས། སྐད་བརྡ་རིག་པ། ལྟ་གྲུབ་བཅས་ཀྱི་ཆེད་ལས་སློབ་དཔོན་སོ་སོ་ནས་བསླབ་གནས་རྣམས་ངོ་སྤྲོད་དང་འབྲེལ་ཏེ། གནད་དོན་བསྐྱར་ཞིབ་ཀྱི་ཚུལ་དུ་བཅའ་ཁྲིད་ཀྱི་རིམ་པ་རྣམས་ཚོགས་དང་འཚོགས་བཞིན་ཡོད་པ་བཅས་རེད་འདུག། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་སྦེལ་ཀོབ་བོད་ཁྱིམ་ཚན་རིག་སྡེ་ཚན་གྱི་སློབ་མ་རྣམས་ཤེས་ཡོན་ལྟ་སྐོར་དུ་སླེབས་པ། ཟླ་བ་འདིའི་ཚེས་5་ཉིན་སྦེལ་ཀོབ་བོད་ཁྱིམ་ཚན་རིག་སྡེ་ཚན་གྱི་སློབ་མ་རྣམས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཤེས་ཡོན་ལྟ་སྐོར་ལ་ཐེངས་གཉིས་པ་དེ་སླེབས་ཡོད་པ་བཞིན། སློབ་སྤྱི་བསྟན་འཛིན་པ་སངས་ལགས་ནས་འདི་གའི་མཐོ་སློབ་ཀྱི་སྐོར་འགྲེལ་བརྗོད་དང་། བྱུང་རིག་སྡེ་ཚན་གྱི་འགན་འཛིན་རྒན་བསྟན་འཛིན་ལམ་བཟང་ལགས་དང་། བོད་ཡིག་སྡེ་ཚན་གྱི་འགན་འཛིན་རྒན་ཆོས་སྐྱིད་བཀྲ་ཤིས་ལགས་གཉིས་ནས་ཤེས་ཡོན་མཐུན་སྦྱོར་གྱི་སྐོར་འགྲེལ་བརྗོད་དང་འབྲེལ། འདི་གའི་མཐོ་སློབ་ཏུ་སློབ་ཁག་སྡེ་ཚན་ཅི་ཡོད་སྐོར་གོ་རྟོགས་སོགས་སྤེལ་ཡོད་པ་མ་ཟད། མཐོ་སློབ་ཀྱི་ཨ་ཀ་མ་ཚོགས་ཁང་དུ་མཐོ་སློབ་ངོས་ནས་སློབ་ཕྲུག་རྣམས་ལ་གློག་བརྙན་ཞིག་ཀྱང་གཟིགས་འབུལ་ཞུས་ཡོད་པ་རེད་འདུག། སེམས་ཁམས་འཕྲོད་བསྟེན་གྱི་ཉིན་མོར་སྲུང་བརྩི་བྱས་པ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་འོག་ཟླ་འདིའི་ཚེས་11་ཉིན་སེམས་ཁམས་འཕྲོད་བསྟེན་ཉིན་མོ་སྲུང་བརྩི་གོ་སྒྲིག་གནང་སྟེ། གཙོ་བོ་སེམས་ཁམས་ཀྱི་ནད་གཞི་ཐོག་གོ་རྟོགས་སྤེལ་བ་དང་འབྲེལ་སློབ་ཕྲུག་ནས་བྱེད་སྒོ་གཙོ་བོ་སེམས་ཁམས་ནད་གཞི་དང་དེ་ལས་ལྡོག་པའི་ཐབས་བྱུས་ཐོག་ནན་ཏན་གནང་ཡོད་པ་བཤད་འདུག། རྒྱ་ཡིག་སློབ་སྐབས་གསར་པ་དངོས་སུ་འགོ་བཙུགས་པ། ཟླ་འདིའི་ཚེས་17་ཉིན་འདི་ག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་རྒྱ་ཡིག་གི་འཛིན་གྲྭ་དངོས་སུ་འགོ་ཚུགས་ཡོད་པ་དང་། རྒྱ་ཡིག་སློབ་དཔོན་འདི་གའི་ཐོག་མཐོ་སློབ་ཀྱི་སྐབས་གཉིས་པའི་འབུམ་རམས་པ་མཛུབ་སྟོན་སློབ་དཔོན་ཆེན་མོ་རྒན་ལྷ་མོ་མཚོ་ཡིན་པ་དང་། རྒྱ་ཡིག་ཤེས་ཚད་ཀྱི་གནས་རིམ་ལྟར་དུ་འཛིན་གྲྭ་དང་པོ་དང་གཉིས་པ། གསུམ་པ་སོགས་ཡོད་པ་མ་ཟད། དུས་ཡུན་ཟླ་བ་6་དང་ལོ་གཅིག་གཉིས་ཀྱི་ཚད་བཀག་ཡོད་ཅིང་། དུས་ཡུན་དེ་དག་སློབ་མཐར་སོན་རྗེས་འདི་གའི་མཐོ་སློབ་ནས་ངོས་འཛིན་ཡོད་པའི་ལག་འཁྱེར་ཡང་སྤྲོད་ཀྱི་ཡོད་པ་རེད་འདུག། འཛིན་རིམ་12་ཐོན་པའི་བུ་མོ་པད་མ་ལྷ་མོས་འཛིན་རིམ་12་གྲུབ་འབྲས་ལེགས་པར་བྱུང་བའི་ཊི་སི་ཝི་ནས་ལེགས་གསོལ་གནང་བ། སྤྱི་ལོ་2023་ལོའི་འཛིན་རིམ་12་ཐོན་པའི་བུ་མོ་པད་མ་ལྷ་མོ་འཛིན་རིམ་12་ཀྱི་ཡིག་རྒྱུགས་ལ་བརྒྱ་ཆ་90.8་བླངས་པར་བརྟེན་ཊི་སི་ཝི་ནས་ལེགས་གསོལ་ཚུལ་དུ་ཧིན་སྒོར་10000་སྤྲད་ཡོད་འདུག། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་ལོ་ཡོ་ལ་ཌི་གི་རི་ཀོ་ལེཇ་གཉིས་ཟུང་འབྲེལ་ཐོག་ཉིན་གཉིས་རིང་ཤེས་ཡོན་བརྗེ་ལེན་གྱི་ཟབ་སྦྱོང་གོ་སྒྲིག་གནང་བ། ཟླ་འདིའི་ཚེས་22་ཉིན་འདི་གའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་ལོ་ཡོ་ལ་ཌི་གི་རི་ཀོ་ལེཇ་གཉིས་མཉམ་འབྲེལ་ཐོག་འདི་གའི་མཐོ་སློབ་ཀྱི་ཨ་ཀ་མ་ཚོང་ཁང་དུ་ཟབ་སྦྱོང་དབུ་འཛུགས་བྱས་པ་མ་ཟད། འདི་ག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་བསྟན་འཛིན་པ་སངས་ལགས་ཀྱིས་དབུ་འབྱེད་གནང་བ་དང་འབྲེལ་བྱུང་རིག་སྡེ་ཚན་གྱི་འགན་འཛིན་རྒན་བསྟན་འཛིན་ལམ་བཟང་ལགས་ཀྱིས་ཟབ་སྦྱོང་མཉམ་ཞུགས་པ་ཡོངས་ལ་དགའ་བསུའི་འཚམས་འདྲི་ཞུ་བ་དང་། མིས་ཊར་ལ་ཛུ་ར་ལབ་ཅ་ནི་ལོ་ཡོ་ལ་ཌི་གི་རི་ཀོ་ལེཇ་གི་གསར་འགོད་རིག་པའི་སྡེ་ཚན་གྱི་འགན་འཛིན་ཡིན་པ། ཁོང་གིས་ཚོགས་ཐུན་དང་པོར་ལྟད་མོ་བཟོ་སྟངས་དང་བརྙན་འཕྲིན་ཐོན་རྫས་སྐོར་གོ་རྟོགས་སྤེལ་ཞིང་། མིས་ཊར་ཨཱཇ་ཀུ་མར་ནས་པར་འདེབས་བྱས་པའི་གློག་བརྙན་ཨོ་ཊོ་རཱ་ཇཱ་ཞེས་པ་དེ་འགྲེམས་སྟོན་གནང་བ་ལས་མཉམ་ཞུགས་པ་རྣམས་སྡེ་ཚན་ཁག་ཏུ་བགོས་ཏེ། རང་ཉིད་ཀྱི་རྣམ་དཔྱོད་དང་ནུས་རྩལ་བེད་སྤྱོད་བྱས་པ་ནས་བརྙན་ཐུང་བཟོ་རུ་བཅུག་པ་དང་། མིས་ཊར་དཱ་ལུ་ནས་འཁྲབ་གཞུང་འབྲི་སྟངས་དང་། ཌོག་ཊར་སུ་པི་ཡ་ལགས་ཀྱིས་ལྟད་མོ་བཟོ་བཀོད་བྱེད་སྟངས་ཐོག་གཏམ་བཤད་དོན་སྙིང་ལྡན་པ་ཞིག་གནང་ཡོད་པ་རེད། ད་དེའི་གསར་འགྱུར་མཇུག་དེ་ག་ཙམ་བསྡུས་པ་ཡིན། རྣམ་པ་ལྷན་རྒྱས་ཚོ་གསན་གཟིགས་གནང་བ་དེ་ལ་བཀའ་དྲིན་ཆེ།